བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ད་ད་རིང་ང་ཚོ་གནམ་གང་གི་དགོང་དག་རེད། ཉི་མ་ཉིན་གང་གཙང་མ་བཟོས་བསྡད་ཡིན་པ། སྡེར་ཁ་ཚོ་བསྒྲིགས། ལས་ཀ་བྱེད་བྱེད་ནས་ར། ད་ད་ལྟ་ཆུ་ཚོད་5་པ་ཡོལ་རེད་ཤག་ཨ་ནི་ཅོ་ཅོ་སྐལ་བཟང་དང་ཨ་སྒྲོལ་མ་དང་ཨ་ནི་ཅོ་ཅོ་སྐལ་བཟང་གི་སྤུ་གུ་སླེབས་ཀྱི་ཡོད་རེད། ད་སྤུ་གུ་འདི་ཁ་སང་བུ་རེད་བུ་མོ་རེད་ལབ་ཡིན་པ་ངེད་ཀྱིས། ད་ད་རིང་ང་ཚོ་ལྟ་ཡ་ཡིན། ད་བུ་རེད་འདུག་བུ་མོ་རེད་འདུག་ལྟ་ཡ་ཡིན། ད་ང་ཚོ་ཀོ་ལི་གྷལ་ནས་མར་ད་གིན་ཐོན་ཡིན། ད་སླེབས་འགྲོ་ཡོད་ར། ད་སྒུག་བསྡད་ཡོད་རེད། ཨ་ནི་ཅོ་ཅོ་སྐལ་བཟང་བྱས། ཨ་སྒྲོལ་མ་བྱས། ཨ་ནི་སྤུ་གུ་ཚར་དང་པོ་སླེབས་ཀྱི་ཡོད་རེད། འདི་ནང་ལ་ཁྲིད་ནས་ཚར་དང་པོ་སླེབས་ཀྱི་ཡོད་ར། ཨ་ནི་ད་ང་ཚོ་སྒུག་བསྡད་ཡོད་དེ་ལ། ཨ་མ། ཨ་ལེ་ཨ་མ་ད་ཁ་བཏགས་དང་མར་འཁྱེར་ནས་སྒུག་བསྡད་ཡོད་རེད། བསྟན་ཆོས་ཡང་སྒུག་བསྡད་ཡོད་རེད། ཨ་ར་ཤི་སྒུག་བསྡད་ཡོད་རེད། ད་མི་གསར་པ་ཅིག་སླེབས་ཀྱི་ཡོད་རེད་ནང་ལ། ནང་ལ་བུ་ཆུང་སླེབས་ཀྱི་ཡོད་ན་བུ་མོ་སླེབས་ཀྱི་ཡོད་ན་གཅིག་སླེབས་ཀྱི་ཡོད་རེད། ཡང་ཨ་མ་ལགས་གཅིག་སླེབས་ཀྱི་ཡོད་རེད། ཨ་མ་ལགས་རྫོགས་ཡ་མི་འདུག་ལབ་བྱ། ཁ་བཏགས་གཙང་མ་ཡ་མ། གསར་པ་རོ་ཞིག་འདུག་ངས་ཁྱེར་ནས་ཡོང་དེ། མི་གསར་པ་ར་ཁ་བཏགས་གསར་པ། ཨ་ནི་ད་སླེབས་འགྲོ་ཡོད་གི། ད་ཏི་ཏི་འགྲོ་ཞིག་ལ་ངས་འགྲོ་ཤིས། ཁོ་དགའ་ཟེར་ཞིག་དེ། ཝེ་ད་ཁྱོད་ཅོ་ཅོ་ཆགས་ཚར་ད། ཨེ་ཨེ་ལ་དེ་ཤི། ཅོ་ཅོ་ཆགས་ཚར་ད་ཁྱེད་རང་། ཁྱེད་རང་ཅོ་ཅོ་ཆགས་ཚར་ད། ལག་པ་ཐབ་ཁོ། ལག་པ་ཐབ་ལག་པ་ཐབ། ཨོ་ཆུ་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 ཨོ་ཆུ། ཨོ་ཆུ་ཨ་ཙི་ད་འགྲིག་སོང་ཝེ། ལག་པ་ཡོད་ད་བས་བྱ། ཨ་མ་ཐག་ཡོད་ཆེས། ད་རིང་ད་ཉི་མ་ཉིན་གང་བདེ་ལོང་གོ་ར་མ་བྱུང་། ཞོགས་ཀའི་ཆུ་ཚོད་7་དང་ཕྱེད་ཀ་ལ་ཨ་ནི་ཞོགས་ཇ་འདི་ཚང་མ་ཟ་བྱས་ནས་8་པ་ནས་ལས་ཀ་འགོ་བཙུགས་ཡིན་པ། མཆོད་ཁང་ཚང་མ་གཙང་མ་བཟོས། སྡེར་ཁ་བསྒྲིགས། འདི་བསྒྲིགས། ཕར་གཙང་མ་ནང་འདི་ཚང་མ་གཙང་མ་བཟོས་བྱས་ནས་ར། ད་ད་ལྟ་ལས་ཀ་ཚར་འགྲོ་བཞིན་རེད། ད་ཆུ་ཚོད་5་པ་ཡོལ་འགྲོ་རེད་ད། ད་འདོད་ད་ནང་སྦུག་དེ་མ་ཡང་ང་རང་ཚོ་ཉལ་ས་དེ་བ་ལ་ད་ཡི་ཁ་སོ་རེད། གད་རྒྱག་དང་གདན་བརྗེ་པོ་རྒྱག་དང་བཟོ་ལྷག་བསྡད་ཡོད། གཞན་པ་ཚང་མ་ཚར། ད་སྒུག་བསྡད་ཡོད། ད་ཅོ་ཅོ་སྐལ་བཟང་སྒུག་བསྡད་ཡོད། སྒུག་བསྡད་ཡོད་རེད། མི་གསར་པ་སྒུག་བསྡད་ཡོད་རེད། ད་ཁྱོད་མི་རྙིང་པ་ཆགས་ས་རེད། ཁྱོད་མི་རྙིང་པ་ཆགས་ས་རེད། ཨ་ཅེ་དབྱངས་སྒྲོན་སླེབས་ཀྱི་ཡོད་རེད། ཨ་ཅེ་དབྱངས་སྒྲོན་སླེབས། ཨོ། ཨ་ཅེ་དབྱངས་སྒྲོན་སླེབས་ཀྱི་ཡོད་རེད། སུ་མིག་དམར་སང་ཉིན་སླེབས་རེད། ཧང་སང་ཉོ་བྱས་བྱེད་དུ། ཉེ། ཨེ་གཅིག་ཟ་དེ་ཤི་གོ་འདི་ག་ལ་ཁོ་ར་ཁ་ཟས་དེ། ཨོ་ད་འུར་འུར་འུར་ལེ་དུ། ལེས་དེ་དབྱངས་སྒྲོན་འུར་ས། སྤུ་གུ་ལ་སྐྱོན་རེད། མི་གསར་པ་དེ་ལ། མི་གསར་པ་བུ་ཡིན་ན་བུ་མོ་ཡིན་ན། ཨ་མ་ལ་བུ་ཆུང་ཞིག་ཡོད་ན་བུ་མོ་ཞིག་ཡོད་ན་ལ་ཟེར་བ་ལ་ང་ཚོ་ཧ་གོ་རེད། ཨ་ལེ་ཕ་གི་ལ་དེ་མོ་ར་གཉིས་ཀ་དོ་འདི་གར། ཕ་ཡིན་ན། བསྟན་འཛིན་ཆོས་དབྱངས། ད་ཐེངས་མ་གསུམ་པར་ལ་ང་ཚོ་ཐེངས་མ་དང་པོ་སླེབས་འགྲོ་བྱེད་ཉེ་བ་ད་གསུམ་པ་ངོ་ནི་སླེབས་ཡིན། ཨོ་ཡ་ཡ་ཡ་ཁོ་བུ་གཉིས་ཐང་ཆད་ཤིང་རྗེ། ལེས། དེ་ལེས་དེ་དེ་ཁྱེད་རང་སྤུན་ཀྱག་ཆུང་བ་ཞིག་སླེབས་ལྟ་དེ་ཡ་ནང་། དེ། དེ་ལེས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 ། आएगा, अंदर आएगा। ལིར་ཨ་མ་ཁོ་ད་ཡོད་ཉན་པ་ཡོད་རེད། དཔེ་ཡག་པོ་བཏང་ཐུབ་མོ་ཊ་མོ་ཏུ་ང་ཚོ་མོ་ཏུ་རེད་སྙིང་རྗེ། མེགས་སུ་ཤོ་མེགས། མེགས་མེགས་སུ་ཤོ། མེགས། མེགས། ལེ་སོ། ས་རི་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 ས་རི། སི་ཊོབ་མ་རི་སི་ཊོབ་མ་རི། ཁ་བཏགས་གོ་ཨ་མ་ཁ་བཏགས། ཨན་ཇི་སྙིང་རྗེ་ཁ་ཐང་ཆད་ད། ཨོ་ཡ་ཡ་སླེབས་སོ་བསྟན་ཆོས། མི་གསར་པ་སླེབས་སོ། དེ་མི་གསར་པ་འདི་བསྟན་འཛིན་ཀུན་ཕན་རེད། བསྟན་འཛིན་ཀུན་ཕན་ཨ་ནི་བུ་རེད་དོ། ཕོ་གསར་རེད་ཕོ་གསར། ཕོ་གསར་རྟགས་སྐྱེས་སོ་དོ། ད་ཁ་སང་ནས་ཕོ་གསར་དང་མོ་གསར་ག་རེ་ཡིན་མེད་ལ་ནི་ཡ། ཨ་མ་ཁ་བཏགས་དེ་ཡོད། ཉེ་ཇུ། འདི་གི་ཤི། ཀུན་ཕན་རེད། བསྟན་འཛིན་ཀུན་ཕན། ཡ། ཨ་ར་ཤི་འདི་ནང་ལོགས་ཨ་ཅག་ནང་ལོགས། ད་དབྱངས་སྒྲོན་ལ་ནི་ཁྱི་ཁོ་མ་ས་དེ་ཤི། ས་སྙིང་རྗེ་ཁོ། སུ་རེད། ངོ་ཤེས་སེ། ཐེ་ས་ཁྲི་ལེ། ཁྲི་ལེ། མོ་མོ་ཡ་མེར་དོ་ལ་སྟ། ཆུང་ཆུང་མང་པོ་མཐོང་ར་ཆེན་པོ་ཡ་མེར་ཞིག་ལ་སི། ཨ་ཧེ། ད་ཨ་འདྲ་ཞིག་པང་ཁ་ལས་ཤག་ཨ་ནི་ཨ་ནི་རྒན་ཤོས་ཀྱི་པང་ཁ་ལས་ཤག་ད། ད་ང་ཚོ་ཨ་ནི་ཆ་རེད། ཨ་ནི་ཨ་ནི། ཨ་ལས་ཨོ་ཨོ། ཨོ་ཡ། ཐུག་པ་བསྐོལ་ཞིག་ད་རེས་ཡིན་ན་ཨ། བསྟན་ཆོས་ཡང་ཁ་ལག་སྤྲད་ཡིན་པ་ད་གིན་ནི་སྐད་ཡོད་རྒྱ་དེ་སྟ་ཁ་ལག་ཁོ་རང་ཐུག་པ་བཏུང་ས་རེད། ད་ཁ་ཟས་ཟ་འདོད་རེད། ལྟད་མོ་ལྟ་འདོད་རེད། དེ་རྨོ་མོ་དེ་སྒྱུ་མ་ཤོད། ཨ་ཅག་དེ་སྒྱུ་མ་ཤོད་ར་ཡ། ཁོས་སྒྱུ་མ་ཤོད་ཡོད་ཅག་ཨ་འདི་ཕྱིན། ཐུག་པ། ཨ་བཀྲ་ཤིས་ཀྱི་ཁ་ལག་དགའ་ཤོས་རེད་ཡ་ཐུག་པ། འཐེན་ཐུག་དགོང་དག་རྟག་པར་ཐུག་འདི་ཐུག་ལ་བཏུང་ཐུག་རེད་ཡ། ཨ་ནི་མོག་མོག་ནང་ནས་སྐྱུར་རྩི་མོག་མོག་ཉི་མ་རྟག་པར་སྐྱུར་རྩི་མོག་མོག་ཟ་ནས་ཟ་ཡི་ལབ་ཡ། ཐུག་པ་ཞིམ་མདོག་ཁ་སྤྲད། ཨ་ནི་དབྱངས་སྒྲོན་དང་སྤྱོད་བཟང་འདྲེས་དེ་རེད་ཟེར་རེད་ཤག་དབྱངས་སྒྲོན། ཨ་ནི། འདྲེ་ད་ལི། དང་པོ་དེ་ཟ་ཟ་ད་གཉིས་པ་དེ་མོ་ད་ད་དར་ཚ་བོ་ཟོས་དེ་ད། དང་པོ་དེ། རྫུན་མ་དེ་མ་ཤེས། བསྟན་ཆོས་ཡང་ལྟད་མོ་ཧང་སང་ལྟ་རེ་ཤ་གྲོགས་རྒྱག་ར་ཁོ། ལོ་གསར་རྔན་པ་ཁྱི་དོ་ཨ་ཁུ་དང་ཨ་མ་ལགས། ཨ་ནི། ཨ་མ་ལགས་ད་སྙིང་རྗེ་མོ་ཕུད། དང་པོ་ཉིད་ལ་ཨ་མ་ཤི་དོ། ལེ་སེ། ཨོ་ཡ་ཐུགས་རྗེ་ཆེ། ད་གང་བྱས་འདི་འདྲ་མང་པོ་ཉོས་ནི་ད། སྙིང་རྗེ་མོ་དང་ནི། འདི་འདྲ་ཆེན་པོ་འདུག་ཚོན་ཁྲ་འདི་གར་འདུག་ལྟ་ད། ཁ་ཕྱེ་ལྟ་ད། སྙིང་རྗེ་ཚོད་གང་ག་ཉོ་ཡ་ག་བ་ཡོད་རེད་ད། ཨ་མ་ལ་མ་ཉོས་ན་སུ་ལ་ཉོས། གོན་ཡ་མང་པོ་འདུག་ཨ། གང་འདུག་སྙིང་རྗེ་བོ་འདུག་ད་སི་ཏོ་ཧོ་མི་རེད། སི་ཏོ་ཧོ་མི་རེད། གཞན་པ་དེ་ཚོ་རེད་བ། རྦད་དེ་མ་རིང་དྲགས་འདུག་ད་དཔེ་ཚོན་ཁྲ་སྙིང་རྗེ་དཔེ་མཐོང་སྲིད་དེ། འོ་དེ་ད་ཨ་མ་ལེན་པོ་དཔེ་ཡོད་རེད། དཔེ་ཡག་པོ་འདུག་ད་དེ་ཨ་ཁུ་ལ། ཨ་ཁུ་ལ་ཅི་སྐལ་བཟང་དང་ཨ་ཇོ་མ་གི་ད་རིང་མེ་སོ་ནི། ཨོ་ཐུགས་རྗེ་གནང་། ཨོ་ཐུགས་རྗེ་གནང་། ལོ་གསར་ལོ་གསར་གོ་དུང་དང་ལོ་ཆུ། ཚོན་ཁྲ་དེ་ཚོན་ཁྲ་ག་ཟེར་ཡག་པོ། ཚོན་ཁྲ་ཡག་པོ་མི་འདུག་གྲོད་ཁོག་དེ་ཤོང་གི་ན་འོ། གྲོད་ཁོག་ཤོང་ས་མ་རེད། བརྗེ་པོ་རྒྱག་ཡ་ཡོད་རེད་ཅེས་ནི་ཡ། མ་རེད། འདི་དཀྱིལ་མ་ནས་བཀོག་ནས་འདི་ག་ཡ་ཡོད་རེད། འགྱིག་ཐག་ག་རེ་ཡོད་རེད། དཀྱིལ་མ་ནས་བཀོག་ནས་འགྱིག་ཐག་ག་རེ་ཡོད་རེད། དཀྱིལ་མ་ནས་བཀོག་ནས་འགྱིག་ཐག་ལ་ག་ལ། དཀྱིལ་མ་ནས་ཆེན་པོ་ཞིག་མ་ཡིན་ད་བྱིའུ་མར་ཞིག་ན་ལ་འདི་བརྗེ་པོ་རྒྱག་ཡ་ཡོད་རེད་ཞིག་ན། བརྗེ་པོ་རྒྱག་ཡ་ཡོད་རེད། པ་ལ་སི་ཊིག་བཀོག་སོང་། འདི་འདུག་ཨ་འགྲིག་གི་ཡོད། གལ་ཡོད་མ་རེད་ཡ་པ་ལ་སི་ཊིག་དེ། འོ་འཇུ་ག་འདྲ་འདུག་ཨའུ། འོ་འཇུ་ཚོན་ཁྲ་དཔེ་ཡག་པོ། འོ་འཇུ་ཏག་ཏག་བྱེད་ས་རེད། འོ་འཇུ་ད་ཏག་ཏག་ལོས་བྱེད། འོ་འཇུ་ད་བྱེད་ཐུབ། ཏན་ཏན་གྲོད་ཁོག་ཤོང་ས་རེད། གྲོད་ཁོག་ཤོང་ས་རེད་ཟ་མ་ཡིན། ཨོ་ཡ། ད་དེ་ཁོ་རང་གཉིས་ཐུགས་རྗེ་གནང་ལབ་མ་རེད། ཐུགས་རྗེ་གནང་། ད་ང་ད་རིང་གི་བརྙན་ཐུང་ངུ་ཞིག་ན་བླུགས་ས་ཡིན་ད་རོ་ཡ། ད་འདི་ཡང་བསྐྱར་བླུགས་ཡོད། ག་ཡིན་ན་ན་ཡང་སང་ཉིན་ནས་ད་ཚེས་པ་1་ཆགས་པ་རོ་ཡ། ང་ཚོ་བརྙན་ཐུང་གསར་པ་ཡང་བསྐྱར་བླུགས་རོ་ཡ། འོ་འདི་ཡང་འདི་མ་བླུགས་ན་ལྷག་འདི་སར་དོ། ཨ་ནི་འོ་འདི་གི་ད་འདི་ངས་ནི་ཆུ་ཚོད་ག་ཚོད་བླུགས་སོ། 7་པ་ལ་ངེད་ཀྱི་བརྙན་ཐུང་ཞིག་བླུགས་ཡོད་ར། ད་ང་འདི་ད་ལྟ་ཕྱོགས་སྒྲིག་བྱེད་ས་ན་རོ། ཨ་ནི་ང་ད་ལྟ་བླུགས་ཡས་ཡིན། ད་ཉི་མ་གཅིག་ལ་བརྙན་ཐུང་གཉིས་ཆགས་སོང་། འདི་ད་རིང་གི་བརྙན་ཐུང་འདི་ལ་མཚམས་བཞག་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། ཨ་ནི་ཤི་བ་རེད།